འབྱོར་པའི་སྒོ་ནས་དབྱེ་བའི་གང་ཟག་ཤེས་དགོས་རེད། ད་དོན་དག་འདི། ཐོབ་པ་རྣམ་ངེས་ལ། ཐོབ་བྱ། ཐོབ་བྱེད་གང་ཟག་ཐོབ་བྱ་མངོན་རྟོགས་གཉིས་ནང་ནས་ཐོབ་བྱེད་གང་ཟག་རེད། དེ་ལ་དབྱེ་བ་མང་པོ་ཡོད་པའི་ནང་ནས་བཞི་པ། འབྱོར་པའི་སྒོ་ནས་དབྱེ་བའི་གང་ཟག་ཤེས་དགོས་རེད། དེ་ཡིན་དུས། དད་པས་རྗེས་སུ་འབྲང་བ་གང་ཞེ་ན་སྟེ། དད་པས་རྗེས་འབྲང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། དེ་ནས་ལན་ལ་གང་ཚོགས་བསགས་པ་དབང་པོ་རྟུལ་པོ་ཕ་རོལ་གྱི་བསྟན་པའི་རྗེས་སུ་འབྲང་བའི་བདེན་པ་མངོན་པར་རྟོགས་པར་བྱ་བའི་ཕྱིར་སྦྱོར་བ་པོ་སྟེ། སྦྱོར་ལམ་དྲོད་ནས་བཟུང་སྟེ་མཐོང་ལམ་སྐད་ཅིག་15འི་བར་དུ་ཡོད་པའི་གང་ཟག་དབང་པོ་རྟུལ་པོ་དེ་ལ་དེ་ནས་དད་པས་རྗེས་སུ་འབྲང་བའི་གང་ཟག་ཟེར་གྱི་རེད་ཞེས། འགོ་བཙུགས་ས་སྦྱོར་ལམ་དྲོད་ནས་འགོ་བཙུགས་རེད། སྦྱོར་ལམ་དྲོད་ནས་བཟུང་ནས་མཐོང་ལམ་སྐད་ཅིག་15འི་བར་ལ་ཉམས་ལེན་བྱེད་མཁན་གྱི་གང་ཟག་དབང་པོ་རྟུལ་པོ་ཡིན་མཁན་དེ་ཚོ་ལ་དད་པས་རྗེས་སུ་འབྲང་བ་ཟེར་གྱི་རེད་ཞེས། དེ་ནས་ཆོས་ཀྱི་རྗེས་སུ་འབྲང་བ་གང་ཞེ་ན། ཆོས་ཀྱི་རྗེས་སུ་འབྲང་བའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས། དེ་ལ་གང་ཚོགས་བསགས་པ་དབང་པོ་རྣོན་པོ་བདག་ཉིད་ངེས་པའི་བདག་ཉིད་ཀྱི་བདེན་པའི་དབང་དུ་བྱས་པའི་ཆོས་ཀུན་ཀྱང་བདེན་པ་མངོན་པར་རྟོགས་པར་བྱ་བའི་ཕྱིར་སྦྱོར་བའོ་སྟེ། མཐོང་ལམ་སྦྱོར་ལམ་དྲོད་ནས་བཟུང་ནས་མཐོང་ལམ་སྐད་ཅིག་15འི་བར་ལ་ཡོད་མཁན་གྱི་གང་ཟག་དབང་པོ་རྣོན་པོ་དེ་ཚོ་ལ་ཆོས་ཀྱི་རྗེས་སུ་འབྲང་བ་ཟེར་གྱི་རེད་ཞེས་པ་རེད། ད་བཤད་སྟངས་གཅིག་པ་རེད་དེ། དབང་པོ་རྣོན་པོ་རྟུལ་པོ་དེ་བརྗེ་བོ་ལོག་ཡོད་རེད། ད་ལྟའི་ཆོས་ཀྱི་རྗེས་སུ་འབྲང་བ་གང་ཟེར་ན། ཆོས་ཀྱི་རྗེས་སུ་འབྲང་བའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ཨ་ནི་ལ་གང་ཚོགས་བསགས་པ་དབང་པོ་རྣོན་པོ་བདག་ཉིད་ཀྱི་བདེན་པའི་དབང་དུ་བྱས་པའི་དབང་དུ་བྱ་བའི་ཆོས་ཀྱི་རྗེས་སུ་འབྲང་ནས་བདེན་པ་མངོན་པར་རྟོགས་པའི་ཕྱིར་སྦྱོར་བའོ་སྟེ། ཨ་ནི་སྦྱོར་ལམ་དྲོད་ནས་བཟུང་སྟེ་མཐོང་ལམ་སྐད་ཅིག་15འི་བར་ལ་ཡོད་པའི་གང་ཟག་དབང་པོ་རྣོན་པོ་དེ་ཚོ་ལ་ཆོས་ཀྱི་རྗེས་སུ་འབྲང་བའི་གང་ཟག་ཟེར་གྱི་རེད་ཟེར་བ། ད་དེ་ནི་ལྔ་པ་འབྲས་བུའི་སྒོ་ནས་དབྱེ་བའི་གང་ཟག་ཤེས་དགོས་རེད། དད་པས་མོས་པ་གང་ཞེ་ན་ཟེར། དད་པས་མོས་པའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ། ཨ་ནི་ལན་ལ་དད་པས་རྗེས་སུ་གང་ཟག་གང་འབྲས་བུའི་དུས་ནའོ་སྟེ། མཐོང་ལམ་སྐད་ཅིག་16ནས་འགོ་བཙུགས་ཏེ། རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་བར་དུ་ཡོད་པའི་གང་ཟག་དབང་པོ་རྟུལ་པོ་དེ་ཚོ་ལ་ཟེར་གྱི་རེད་ཟེར་བ། དད་པས་རྗེས་སུ་འབྲང་བའི་གང་ཟག་གང་འབྲས་བུའི་དུས་ནའོ་སྟེ་ཟེར་བ་རེད། མཐོང་ལམ་སྐད་ཅིག་16ནས་འགོ་བཙུགས་ནས། མཐར་རྒྱུན་མཐའ་ལྟ་བུའི་རྡོ་རྗེ་ལྟ་བུའི་ཏིང་འཛིན་བར་དུ་ཡོད་མཁན་གྱི་གང་ཟག་དབང་པོ་རྟུལ་པོ་དེ་ཚོ་ལ་ཨ་ནི་དད་པས་མོས་པ་ཟེར་གྱི་རེད་ཅེས་རེད། ད་དེ་ནི་མཐོང་བས་ཐོབ་པའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་རེད། དེ་ནི་ཆོས་ཀྱི་རྗེས་སུ་འབྲང་བའི་གང་ཟག་གང་འབྲས་བུའི་དུས་ནའོ་སྟེ། མཐོང་ལམ་སྐད་ཅིག་16ནས་འགོ་བཙུགས་ཏེ། ཐ་མ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་བར་དུ་ཡོད་མཁན་གྱི་གང་ཟག་དབང་པོ་རྣོན་པོ་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནི་ལུས་ཀྱིས་མངོན་དུ་བྱེད་པ། ལུས་མངོན་བྱེད་ཟེར། འཕགས་པ་ལུས་མངོན་བྱེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ལུས་ཀྱིས་མངོན་དུ་བྱེད་པ་གང་ཞེ་ན་སྟེ། འཕགས་པ་ལུས་མངོན་བྱེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། གང་བསྒོམ་པ་རྣམ་པར་ཐར་པ་བརྒྱད་ལ་བསམ་གཏན་པའི་གང་ཟག་གོ་སྟེ། དེ་ནས་ཕྱིར་མི་འོང་ཡིན་མཁན། སྤྲུལ་པ་བསྟེན་ཐུབ་པའི་ཏིང་ངེ་འཛིན་བརྒྱད་སྒོམ་ནུས་མཁན་གྱི་གང་ཟག་དེ་ལ་འཕགས་པ་ལུས་མངོན་བྱེད་ཟེར་གྱི་རེད་ཟེར་བ་རེད། གང་བསྒོམ་པ་ལ་རྣམ་པར་ཐར་པ་བརྒྱད་ལ་བསམ་གཏན་པའི་གང་ཟག་གོ་སྟེ་ཟེར་བ་རེད། ཕྱིར་མི་འོང་ཡིན་མཁན། སྤྲུལ་པ་བསྟེན་ཐུབ་པའི་ཏིང་ངེ་འཛིན་བརྒྱད་སྒོམ་ནུས་མཁན་གྱི་གང་ཟག་དེ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཤེས་རབ་ཀྱི་རྣམ་པར་གྲོལ་བ་གང་ཟེར་ན། ཤེས་རབ་ཀྱི་རྣམ་པར་གྲོལ་བའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། གང་ཟག་པ་ཟད་པ་སྟེ་རྣམ་པར་ཐར་པའི་བརྒྱད་ལ་བསམ་གཏན་པ་ནི་མ་ཡིན་པའི་གང་ཟག་གོ་སྟེ། ཉོན་སྒྲིབ་གཅིག་པུ་སྤངས་ཚར་བའི་ཉན་ཐོས་དགྲ་བཅོམ་ལ་ཟེར་གྱི་རེད་ཟེར་བ་རེད། གང་ཟག་པ་ཟད་པ་སྟེ་རྣམ་པར་ཐར་པའི་བརྒྱད་ལ་བསམ་གཏན་པ་ནི་མ་ཡིན་པའི་གང་ཟག་གོ་སྟེ། ཉོན་སྒྲིབ་གཅིག་པུ་སྤངས་ཚར་བའི་ཉན་ཐོས་དགྲ་བཅོམ་ལ་ ཤེས་རབ་ཀྱིས་རྣམ་པར་གྲོལ་བའི་གང་ཟག་ཟེར་གྱི་རེད་ཟེར་བ། ཨ་ནི་གཉིས་ཀའི་ཆ་ལ་རྣམ་པར་གྲོལ་གང་ཞེ་ན། གཉིས་ཀའི་ཆ་ལས་རྣམ་པར་གྲོལ་བའི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཨ་ནི་ན་གང་ཟག་བཟང་བ་དང་། གང་ཟག་པ་ཟད་པ་དང་ལྡན་ཟེར། གང་བྱས་ཟག་བྱས་བ་དེ་པ་སོགས་རེད། བཟང་དེ་ཟད་དེ་ཟད་སོགས་རེད། གང་ཟག་པ་ཟད་པ་དང་ཟེར་བ། གང་བཟང་བ་དང་མ་རེད། གང་ཟག་བཟང་བ་མ་རེད། གང་བྱས་ཟག་བྱས་བ་དེ་པ་ལ་སོས་ཚ་བརྒྱབ། དེ་ནས་ཟ་དེ་ཟ་ང་ཟ་ང་དེ་ཟ་དང་ཟད་བཟོས་ནས་ཨ་ནི་བ་དེ་པ་ལ་སོགས། གང་ཟག་པ་ཟད་པ་དང་རྣམ་པར་ཐར་པ་བརྒྱད་ལ་བསམ་གཏན་པའི་གང་ཟག་གོ་སྟེ། ཉོན་སྒྲིབ་དང་སྙོམས་འཇུག་གི་སྒྲིབ་པ་གཉིས་ཀ་སྤངས་ཚར་བའི་ཉན་ཐོས་དགྲ་བཅོམ་དེ་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་བྱས། དེ་ནས་རྒྱུན་དུ་ཞུགས་པའི་འབྲས་བུ་ལ་འཇུག་པ་གང་ཞེ་ན་ཟེར་ན། རྒྱུན་ཞུགས་ཞུགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་ལན་ལ། གང་ངེས་པར་འབྱིན་པའི་ཆ་དང་མཐུན་པ་ལ་མཐོང་བའི་ལམ་གྱི་སེམས་སྐད་ཅིག་15་ལ་གནས་པའི་གང་ཟག་གོ་སྟེ་ཟེར་བ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པའི་ཆེད་དུ་དེའི་སྤང་བྱ་སྤོང་བཞིན་པའི་གང་ཟག་དེ་ལ་ཟེར་གྱི་རེད་ཅེས་པ་རེད། གང་ངེས་པར་འབྱིན་པའི་ཆ་དང་མཐུན་པ་ལ་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་15་ལ་གནས་པའི་གང་ཟག་གོ་སྟེ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པའི་ཆེད་དུ་དེའི་སྤང་བྱ་སྤོང་བཞིན་པའི་གང་ཟག་དེ་ལ་རྒྱུན་ཞུགས་ཞུགས་པ་ཟེར་གྱི་རེད་ཟེར་བ་རེད། རྒྱུན་དུ་ཞུགས་པ་གང་ཞེ་ན། འོ་ན་རྒྱུན་ཞུགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ལན་ན། གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་པ་ལ་གནས་པའི་གང་ཟག་གོ་སྟེ། དེ་ནས་འཇིག་ལྟ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་པའི་གང་ཟག་ལ་རྒྱུན་ཞུགས་ཟེར་གྱི་རེད་ཟེར་གྱི་རེད། རྒྱུན་ཞུགས་ཟེར་གྱི་རེད། བྱས་ཙང་གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་པར་གནས་པའི་གང་ཟག་གོ་སྟེ། འཇིག་ལྟ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་མཁན་གྱི་གང་ཟག་དེ་ལ་རྒྱུན་ཞུགས་ཟེར་གྱི་རེད་ཟེར་བ་རེད། ད་ཡིན་རྒྱུ་རྒྱུན་ཞུགས་དེ་མཐོང་ལམ་སྐད་ཅིག་16་ལ་བཞག་པ་རེད། རྒྱུན་ཞུགས་ཟེར་དེ་ཡོད་ས་དེ་མཐོང་ལམ་སྐད་ཅིག་16་ནས་འགོ་བཙུགས་པ་རེད། དེ་མཐོང་ལམ་སྐད་ཅིག་16་གི་སྐབས་སུ་འབྲས་བུ་དེ་ཁོ་གཅིག་པོ་མ་ཡིན་པའི་གཞན་དག་ཡོད་རེད་ཞེས་དོན་དག་རེད། ད་ལྟ་གང་མཐོང་བའི་ལམ་གྱི་སེམས་ཀྱི་སྐད་ཅིག་16་ལ་གནས་པའོ་སྟེ། ད་ལྟ་དེ་འཇིག་ལྟ་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ཐེ་ཚོམ་གསུམ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་མཁན་གྱི་གང་ཟག་ལ་རྒྱུན་ཞུགས་ཟེར་གྱི་རེད་ཟེར་བ་རེད། ད་དེ་ཡོད་ས་དེ་འགོ་མཐོང་ལམ་སྐད་ཅིག་16་ནས་འགོ་བཙུགས་པ་རེད། ད་མཐོང་ལམ་སྐད་ཅིག་16་ལ་ཐོབ་པའི་འབྲས་བུ་ཡིན་ན་ཁོ་གཅིག་པོ་ཡིན་པས་ཁྱབ་པ་མེད་ཟེར་བའི་དོན་དག་ལ་གཞན་དག་ཡང་བཤད་པ་རེད། དེ་ནས་མཐོང་བའི་ལམ་ཡང་དག་པ་ཉིད་ངེས་པར་ཡུར་བ་ལ་ཞུགས་པ་སྟེ། ཆོས་མངོན་པར་རྟོགས་པ་ཡང་དེ་བཞིན་ནོ། འདོད་པ་རྣམས་ལས་འདོད་ཆགས་དང་མ་བྲལ་བའི་གང་ཟག་ཡང་དག་པ་ཉིད་ངེས་པར་གྱུར་པ་ལ་ཞུགས་ནས་རྒྱུན་དུ་ཞུགས་པར་གྱུར་ཏེ། འདི་བར་དུ་གཅིག་བཞག་སྟེ། དེ་ནས། དེ་བར་མཚམས་གཅིག་བྱས། ད་གཅིག་སྟེ། དེ་ནས་མཐོང་ལམ་སྐད་ཅིག་16་གི་སྐབས་སུ་རྒྱུན་ཞུགས་ཀྱི་འབྲས་བུ་ཡང་ཐོབ་ཀྱི་རེད་ཟེར་བ་གཅིག་བཤད་པ་རེད། གཅིག་བྱས། དེ་ནས་ཕལ་ཆེར་འདོད་པ་ལ་འདོད་ཆགས་བྲལ་བ་ལ་ཡང་དག་པ་ངེས་པར་གྱུར་པ་ལ་ཞུགས་ནས་ལན་གཅིག་ཕྱིར་མི་འོང་འགྱུར་རོ་སྟེ། ཨ་ནི་སྐད་ཅིག་16་གི་སྐབས་སུ་ཕྱིར་འོང་གི་འབྲས་བུ་ཡང་ཐོབ་ཀྱི་རེད་ཟེར་བ། འདོད་པ་རྣམས་ལས་འདོད་ཆགས་བྲལ་བ་ན་ཡང་དག་པར་ངེས་པར་གྱུར་པ་ལ་ཞུགས་ནས་ཕྱིར་མི་འོང་འགྱུར་རོ་སྟེ། ཨ་ནི་མཐོང་ལམ་སྐད་ཅིག་16་གི་སྐབས་སུ་དེ་ནས་ཕྱིར་མི་འོང་གི་འབྲས་བུ་ཡང་ཐོབ་ཀྱི་རེད་ཟེར་བ་རེད། ད་སྤྱིར་བཏང་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ས་དེ་མཐོང་ལམ་སྐད་ཅིག་16་ལ་རེད། ཡིན་ན་ཡང་མཐོང་ལམ་སྐད་ཅིག་16་གི་སྐབས་སུ་ཐོབ་པའི་འབྲས་བུ་ཡིན་ན། རྒྱུན་ཞུགས་གཅིག་པོ་ཡིན་པས་ཁྱབ་པ་ཡོད་མ་རེད། གསུམ་ཡང་ཡོད་རེད་ཞེས་པའི་དོན་དག་རེད། ད་ང་ཚོ་རྒྱུན་ཞུགས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། དེ་ནས་འཇིག་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ཐེ་ཚོམ་གསུམ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་ཐོབ་མཁན་དེ་གང་ཟག་དེ་ལ་ཟེར་གྱི་རེད་ཞེས་པ་རེད། ད་དེ་ནས་རྒྱུན་ཞུགས་ལ་དོགས་པ་ཅིག་དྲིས་པ་རེད། ད་ལྟ་འདི། གང་གི་ཚེ་མཐོང་བས་སྤང་བར་བྱ་བའི་ཉོན་མོངས་པ་ཐམས་ཅད་སྤངས་ནས་རྒྱུན་དུ་ཞུགས་པར་གྱུར་ན། ཅིའི་ཕྱིར་ཀུན་ཏུ་སྦྱོར་བ་གསུམ་སྤངས་ནས་རྒྱུན་ཞུགས་ཞུགས་པ་ཞེས་བྱ་ན་སྟེ། དྲིས་པ་ཅིག་རེད་དེ། ནམ་རྒྱུན་མཐོང་སྤང་ ཆ་ཚང་སྤངས་ནས་རྒྱུན་ཞུགས་ཟེར་ནས་བཞག་གི་ཡོད་རེད་ཟེར། དེ་འདྲ་ཡིན་ཞིང་ད་རེས་ག་རེ་བྱས་ནས་འཇིག་ལྟ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་སྤངས་པའི་སྒོ་ནས་རྒྱུན་ཞུགས་བཞག་པ་རེད་ཟེར་བཅུག་ན་ཟེར་གོ་རེད། ཨེ་ནི་དྲི་བ་ལས་སླ་པོ་རེད། ཁོ་དྲི་བ་ག་རེ་ཟེར། ད་གི་དྲི་བ་དེར་གང་གི་ཚེ་མཐོང་བས་སྤང་བར་བྱེད་པའི་ཉོན་མོངས་པ་ཐམས་ཅད་སྤངས་ནས་རྒྱུན་དུ་ཞུགས་པར་གྱུར་ན་ཅིའི་ཕྱིར་ཀུན་ཏུ་སྦྱོར་བ་གསུམ་སྤངས་ནས་རྒྱུན་དུ་ཞུགས་པ་ཞེས་བྱ་ན་སྟེ། ནམ་རྒྱུན་མཐོང་སྤང་སྤང་བྱ་མཐོང་སྤང་སྤངས་པའི་སྒོ་ནས་རྒྱུན་ཞུགས་ཟེར་ནས་བཞག་གི་ཡོད་རེད་ཟེར། དེ་འདྲ་ཡིན་བཞིན་དུ་ད་རེས་ག་རེ་བྱས་ནས་འཇིག་ལྟ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་སྤངས་པའི་སྒོ་ནས་རྒྱུན་ཞུགས་ཟེར་ནས་བཞག་པ་རེད་ཟེར་ནས་དྲིས་བྱུང་ན་ཟེར་བ་རེད། ད་ང་ཚོ་གོང་དུ་རྒྱུན་ཞུགས་མཚན་ཉིད་འདི་བཤད་པ་རེད་བ། རྒྱུན་ཞུགས་ཟེར་ན་ག་འདྲ་ཅིག་རེད་ཟེར་དུས་གོང་དུ་འཇིག་ལྟ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་ཐོབ་པའི་གང་ཟག་དེ་ལ་རྒྱུན་ཞུགས་ཟེར་གྱི་རེད་ཅེས་པ་རེད། ད་དེའི་སྟེང་དུ་ཁོས་དྲིས་ཡོང་གི་རེད། ཨ་ནི་ནམ་རྒྱུན་ནི་མཐོང་སྤང་སྤངས་པའི་གང་ཟག་ལ་རྒྱུན་ཞུགས་ལབ་ཀྱི་འདུག་ད་ལྟ་ཁོང་ཚོ་གསུམ་སྤངས་པ་ལ་རྒྱུན་ཞུགས་ཟེར་གྱི་འདུག་དེ་ག་རེ་བྱས་ནས་བཞག་པ་རེད་ཟེར་བ་རེད། ཨ་ནི་ལན་ལ་གཙོ་བོ་བསྡུས་པའི་ཕྱིར་རོ་སྟེ་ཟེར་བ་རེད། གཙོ་བོ་རྒྱུན་ཞུགས་ཀྱི་སྤང་བྱ་གཙོ་བོ་འཇིག་ལྟ་དང་གཅིག་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་ཡིན་ཙང་། དེའི་སྒོ་ནས་ཨ་ནི་རྒྱུན་ཞུགས་ཟེར་ན་སྤང་བྱ་དེ་ཚོ་སྤངས་པའི་སྒོ་ནས་རྒྱུན་ཞུགས་ཟེར་ནས་བཞག་པ་རེད་ཟེར་བ་རེད། གཙོ་བོ་བསྡུས་པའི་ཕྱིར་རོ་ཟེར་ན། ཨ་ནི་ཁོ་རྒྱུན་ཞུགས་ཀྱི་སྤང་བྱ་གཙོ་བོ་རེད་ཟེར་བ་རེད། ད་དེ་རྒྱུན་ཞུགས་ཀྱི་སྤང་བྱ་གཙོ་བོ་དེ་ཁོ་ཚོ་གསུམ་ཡིན་དུས་སྤྱིར་བཏང་རྒྱུན་ཞུགས་ཀྱི་སྤང་བྱ་མཐོང་སྤང་རེད་དེ། མཐོང་སྤང་ནང་ནས་གཙོ་བོ་ཁོ་ཚོ་གསུམ་ཡིན་དུས་སྐབས་ལ་ཨ་ནི་ཁོ་ཚོ་གསུམ་སྤངས་པའི་ཐོག་ནས་བཞག་པ་རེད་ཟེར་བ་རེད། ད་ཅིའི་ཕྱིར་གཙོ་བོ་ཞེ་ན་ག་རེ་བྱས་ནས་དེ་ནས་འཇིག་ལྟ་དང་གཅིག་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་པོ་དེ་རྒྱུན་ཞུགས་ཀྱི་སྤང་བྱའི་གཙོ་བོ་རེད་ཟེར་དྲིས་པ་རེད། ཨ་ནི་ལན་ལ། མི་འཕགས་པའི་རྒྱུ་དང་སྟེ། འཇིག་ལྟ་དེ་གིས་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། ང་ཚོ་འཁོར་བ་སྤང་སྙིང་བྲོ་བཅུག་གི་མ་རེད། དེ་འདི་ལས་ཀ་བྱེད་ཀྱི་རེད་ཟེར། མི་འཕགས་པའི་རྒྱུ་ཟེར་ན་ང་ཚོས་འཁོར་བ་སྤང་སྙིང་རྩ་ནས་བྲོ་ཡ་མེད་པ་དེ་བཟོ་ཡོང་གི་རེད་འཇིག་ལྟ་གིས། མདོར་ན་དེ་རེད་བ། ཅིའི་ཕྱིར་གཙོ་བོ་ཞེས་བྱ་ན་ག་རེ་བྱས་ནས་ཨ་ནི་འཇིག་ལྟ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཐེ་ཚོམ་གསུམ་པོ་དེ་རྒྱུན་ཞུགས་སྤང་བྱའི་གཙོ་བོ་རེད་ཟེར་དྲིས་པ་རེད་བ། ཨ་ནི་ལན་ལ་མི་འཕགས་པའི་རྒྱུ་ཡིན་པ་དང་ཟེར་ན། འཇིག་ལྟ་གིས་ང་ཚོ་འཁོར་བ་སྤང་སྙིང་རྩ་ནས་བྲོ་བཅུག་གི་མ་རེད། ཨ་ནི་འཕགས་ཀྱང་ལོག་པས་ངེས་པར་འབྱུང་བའི་རྒྱུ་ཡིན་པ་དང་སྟེ། གལ་སྲིད་འཁོར་བ་སྤང་སྙིང་བྲོ་བ་ཡིན་ན་ཡང་། ཡང་ཁོ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལམ་ནོར་བ་ཅིག་ལ་ཁྲིད་འགྲོ་གི་རེད་ཟེར་གོ་རེད། འཕགས་ཀྱང་ལོག་པས་ངེས་པར་འབྱུང་བའི་རྒྱུ་ཡིན་པ་དང་སྟེ། གལ་སྲིད་ད་འཁོར་བ་སྤོང་སྙིང་བྲོ་ན་ཡང་། ཡང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལམ་ནོར་བ་ལ་ཁྲིད་འགྲོ་གི་རེད་ཟེར་གོ་རེད། དེ་ནི་ཡང་དག་པའི་ངེས་པར་འབྱུང་བའི་རྒྱུ་མ་ཡིན། ཡང་དག་པའི་ངེས་པར་འབྱུང་བ་མ་ཡིན་པའི་རྒྱུ་ཡིན་པའི་ཕྱིར་རོ་སྟེ། ཨ་ནི་དེའི་སྟེང་དུ་ཐེ་ཚོམ་གྱིས་སངས་རྒྱས་ཀྱིས་བསྟན་པའི་ལམ་ཕྱིན་ཅི་མ་ལོག་པ་དེ་ཚོ་ལ་ཡང་ཐེ་ཚོམ་ཟ་བཅུག་གི་རེད་ཟེར་གོ་རེད། བྱས་ཙང་དེའི་རྐྱེན་གྱིས་ང་ཚོ་འཁོར་བ་ནས་ཐར་ཡ་མེད་པ་ཆགས་འགྲོ་གི་རེད། བྱས་ཙང་རྒྱུན་ཞུགས་ཀྱི་སྤང་བྱའི་གཙོ་བོ་དེ་ཁོ་ཚོ་གསུམ་རེད་ཟེར་གོ་རེད། ཡང་གཞན་དག་ཅིག་བཤད་པ་རེད། སྤང་བྱའི་གཙོ་བོ་ཡིན་སྟངས་ཡང་ཤེས་བྱ་ལ་ལོག་པར་རྟོག་པའི་རྒྱུ་ཡིན་པ་དང་སྟེ། འཇིག་ལྟ་གིས་ཤེས་བྱ་ཕྱིན་ཅི་ལོག་ཏུ་འཛིན་བཅུག་གི་ཡོད་རེད། ལྟ་བ་ལ་ལོག་པར་རྟོག་པའི་རྒྱུ་ཡིན་པ་དང་སྟེ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་ལྟ་བ་ཕྱིན་ཅི་ལོག་འཛིན་བཅུག་གི་ཡོད་རེད། གཉེན་པོ་ལ་ལོག་པར་རྟོག་པའི་རྒྱུ་ཡིན་པའི་ཕྱིར་རོ་སྟེ། ཐེ་ཚོམ་གྱིས་གཉེན་པོ་ཕྱིན་ཅི་ལོག་འཛིན་བཅུག་གི་ཡོད་རེད། དེའི་རྐྱེན་གྱིས་ནི་ང་ཚོ་འཁོར་བ་ལ་ཐར་ཡ་མེད་པ་ཆགས་འགྲོ་གི་རེད། བྱས་ཙང་ཁོང་ཚོ་གསུམ་རྒྱུན་ཞུགས་ཀྱི་སྤང་བྱའི་གཙོ་བོ་ཡིན་ཟེར་གོ་རེད། ད་དེའི་བར་དུ་རྒྱུན་ཞུགས་ཚར་རེད། ད་དེ་ནས་ཕྱིར་འོང་རེད་བ། ཅིའི་ཕྱིར་ཕྱིར་འོང་བའི་འབྲས་བུ་ལ་ཞུགས་པ་ཞེས། ལན་གཅིག་ཕྱིར་འོང་བའི་འབྲས་བུ་ལ་ཞུགས་པ་གང་ཞེ་ན་སྟེ། ཕྱིར་འོང་ཞུགས་པ་གི་མཚན་ཉིད་ག་རེ་རེད་ཟེར་བ། ཕྱིར་འོང་ཞུགས་པའི་མཚན་ཉིད། ད་འདི་ཞུགས་པ་བཞི་དང་འབྲས་གནས་བཞི་ཡོད་རེད་བ། དེ་ནི་ལན་གཅིག་ཕྱིར་འོང་བའི་འབྲས་བུ་ལ་འཇུག་པ་གང་ཞེ་ན་ཟེར། ཕྱིར་འོང་ཞུགས་པ་གི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་ལ། གང་བསྒོམས་པའི་ལམ་ལ་འདོད་པ་ན་སྤྱོད་པའི་ཉོན་མོངས་རྣམས་ཀྱི་རྣམ་པ་ལྔ་སྤངས་པའི་ལམ་ལ་གནས་པའི་གང་ཟག་ཁོ་སྟེ། ཨ་ནི་ཕྱིར་འོང་ཐོབ་པའི་ཆེད་དུ་དེའི་སྤང་བྱ་སྤོང་བཞིན་པའི་གང་ཟག་དེ་ལ་ཕྱིར་འོང་ཞུགས་པ་ཟེར་གྱི་རེད་ཟེར་བ་རེད། བསྒོམས་པའི་ལམ་ལ་འདོད་པ་ན་སྤྱོད་པའི་ཉོན་མོངས་རྣམས་ཀྱི་རྣམ་པ་ལྔ་སྤངས་པའི་ལམ་ལ་གནས་པའི་གང་ཟག་ཁོ་སྟེ། ཨ་ནི་དམིགས་ཡུལ་ཕྱིར་འོང་གི་འབྲས་བུ་ཐོབ་པའི་ཆེད་དུ་དེའི་སྤང་བྱ་སྤོང་བཞིན་པའི་གང་ཟག་དེ་ལ་ཕྱིར་འོང་ཞུགས་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་གཅིག་ཕྱིར་འོང་གང་ཞེ་ན་སྟེ། ད་ཕྱིར་འོང་ཟེར་ན་ག་འདྲ་ཅིག་རེད་ཟེར། ཕྱིར་འོང་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཨ་ནི་ལན་ལ། བསྒོམས་པའི་ལམ་ལ་འདོད་པ་ན་སྤྱོད་པའི་ཉོན་མོངས་པའི་རྣམ་པ་དྲུག་པ་སྤངས་པའི་ལམ་ལ་གནས་པའི་གང་ཟག་ཁོ་སྟེ། འདོད་པའི་སྒོམ་སྤང་སྐོར་དྲུག་པ་སྤངས་ཚར་བའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་པའི་གང་ཟག་དེ་ལ་ཟེར་གྱི་རེད། ད་འདོད་པའི་སྒོམ་སྤང་དྲུག་པ་ཟེར་ན། འདོད་པའི་སྒོམ་སྤང་ཆེན་པོ་སྐོར་གསུམ་བྱས། འབྲིང་སྐོར་གསུམ་ཡོད་རེད་བ། ཡ་ནི་འབྲིང་གི་ཆུང་ངུ་ལྟ་བུ་རེད། དཔེར་ན། ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ་བྱས། དེ་ནི། དེའི་རྗེས་ལ་འབྲིང་གི་ཆེན་པོ། འབྲིང་གི་འབྲིང་། འབྲིང་གི་ཆུང་ངུ། འབྲིང་གི་ཆུང་ངུ་དེ་སྒོམ་སྤང་སྐོར་དྲུག་པ་རེད། ཨ་ནི་འདོད་པའི་སྒོམ་སྤང་སྐོར་དྲུག་པ་སྤངས་ཚར་བའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་པའི་གང་ཟག་དེ་ལ་ཕྱིར་འོང་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཕྱིར་མི་འོང་འབྲས་བུ་ལ་གང་ཞེ་ན་སྟེ། ཨ་ནི་ཕྱིར་མི་འོང་ཞུགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། གང་བསྒོམས་པའི་ལམ་ལ་འདོད་པ་ན་སྤྱོད་པའི་ཉོན་མོངས་པའི་རྣམ་པ་བདུན་པ་དང་བརྒྱད་པ་སྤོང་བའི་ལམ་ལ་གནས་པའི་གང་ཟག་ཁོ་སྟེ། འབྲས་བུ་ཕྱིར་མི་འོང་ཐོབ་པའི་ཆེད་དུ་དེའི་སྤང་བྱ་སྤོང་བཞིན་པའི་གང་ཟག་དེ་ལ་ཕྱིར་མི་འོང་ཞུགས་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི། ཕྱིར་མི་འོང་གང་ཟག་ད་འབྲས་གནས་དེར། ཕྱིར་མི་འོང་གང་ཟག་གང་ཞེ་ན་ཟེར་ན། ཕྱིར་མི་འོང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཕྱིར་མི་འོང་ཟེར་ན། ཨ་ནི་ལན་ལ། གང་འདོད་པའི་ལམ་ལ་འདོད་པ་ན་སྤྱོད་པའི་ཉོན་མོངས་པའི་རྣམ་པ་དགུ་སྤངས་པའི་ལམ་ལ་གནས་པའི་གང་ཟག་ཁོ་སྟེ། ད་ད་རེས་དེ། ཨ་ནི་འཇིག་ལྟ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་དང་གསུམ་བྱས། དེའི་སྟེང་དུ་འདོད་པ་ལ་འདུན་པ། ཁ་སང་ཕྱིན་ཙང་འདོད་པ་ལ་འདུན་པ་བྱས། དེའི་སྟེང་གནོད་སེམས། འདི་ལྔ་པོ་སྤངས་ཚར་བའི་སྒོ་ནས་བཞག་པའི་འབྲས་བུ་ཐོབ་པའི་གང་ཟག་དེ་རེད་ཟེར་དགོས་རེད། འདི་རེད་བ། བྱས་ཙང་འདི། ད་ཕྱིར་མི་འོང་གང་ཟག་གང་ཞེ་ན་ཟེར་ན། ཕྱིར་མི་འོང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཨ་ནི་ལན་ལ། གང་བསྒོམས་པའི་ལམ་ལ་འདོད་པ་ན་སྤྱོད་པའི་ཉོན་མོངས་པའི་རྣམ་པ་དགུ་པ་སྤངས་པའི་ལམ་ལ་གནས་པའི་གང་ཟག་ཁོ་སྟེ། འཇིག་ལྟ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གཉིས་བྱས། ཐེ་ཚོམ་དང་གསུམ་བྱས། འདོད་པ་ལ་འདུན་པ་དང་བཞི་བྱས། ཐེ་ཚོམ་དེ་ལྔ་སྤངས་ཚར་བའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་པའི་གང་ཟག་དེ་ལ་ཕྱིར་མི་འོང་ཟེར་གྱི་རེད་ཟེར་བ། ད་ཡང་ད་གིན་ནང་བཞིན་དྲི་བ་ཞིག་བཏང་གི་རེད། ཡང་ཁོས། གང་འདོད་པ་ན་སྤྱོད་པའི་བསྒོམས་པས་སྤང་བར་བྱ་བའི་ཉོན་མོངས་ཐམས་ཅད་སྤངས་པས་ཕྱིར་མི་འོང་འགྱུར། ཅིའི་ཕྱིར་ཐ་མའི་ཆ་དང་མཐུན་པ་ཀུན་ཏུ་སྤྱོད་པ་ལྔ་སྤངས་པའི་སྒོ་ནས་ཕྱིར་མི་འོང་ཞེས་བྱ་ན་སྟེ། ད་ད་གིན་ནང་བཞིན་དྲི་བ་བཏང་པ་རེད། ག་རེ་བཏང་པ་རེད། དྲི་བ་ག་རེ་བཏང་པ་རེད་ཟེར་དུས། ནམ་རྒྱུན་འདོད་པའི་སྒོམ་སྤང་སྐོར་དགུ་པ་སྤངས་པའི་སྒོ་ནས་ཕྱིར་མི་འོང་ཟེར་ནས་བཞག་གི་ཡོད་རེད་ཟེར་བས། སྐོར་དགུ་པ་ཟེར་དུས་ད། དེ་ནས་ཆུང་ངུ་ཆུང་ངུ་དེ། འདོད་པའི་སྒོམ་སྤང་སྐོར་དགུ་པ་ཆུང་ངུ་ཆུང་ངུ་དེ། བྱས་ཙང་ཁོས་ནམ་རྒྱུན་ཡིན་ན་འདོད་པའི་སྒོམ་སྤང་སྐོར་དགུ་པ་སྤངས་པའི་སྒོ་ནས་ཕྱིར་མི་འོང་ཟེར་ནས་བཞག་གི་ཡོད་རེད། ཡིན་ན་ཡང་ད་རེས་ག་རེ་བྱས་ནས་ཁོང་ཚོ་ལྔ་སྤངས་པའི་སྒོ་ནས་ཨ་ནི་ཕྱིར་མི་འོང་བཞག་པ་རེད་ཟེར་བྱུང་ན་ཟེར་བ་རེད། གང་གི་ཚེ་འདོད་པ་ན་སྤྱོད་པའི་བསྒོམ་པས་སྤང་བར་བྱ་བའི་ཉོན་མོངས་ཐམས་ཅད་སྤངས་པས་ཕྱིར་མི་འོང་གྱུར་ན། ཅིའི་ཕྱིར་ཐ་མའི་ཆ་དང་མཐུན་པ། ཀུན་ཏུ་སྤྱོད་པ་ལྔ་སྤངས་པས་ཕྱིར་མི་འོང་ཞེས་བྱ་ན་སྟེ་ཟེར་བ་རེད། ད་ཡང་བསྐྱར་ཞུས་ན། ནམ་རྒྱུན་ཡིན་ན་འདོད་པའི་སྒོམ་སྤང་སྐོར་དགུ་པ་ཆུང་ངུ་ཆུང་ངུ་སྤངས་པའི་སྒོ་ནས་ཕྱིར་མི་འོང་ཟེར་ནས་བཞག་གི་ཡོད་རེད། ཡིན་ན་ཡང་ད་རེས་ག་རེ་བྱས་ནས་ཨ་ནི་ཁོང་ཚོ་ལྔ་པོ་དེ་སྤངས་པའི་སྒོ་ནས་ཕྱིར་མི་འོང་ཟེར་ནས་བཞག་པ་རེད་ཟེར་བྱུང་ན་ཟེར་བ། ཡང་ལན་འབྲི་སྟངས་གཅིག་པ་རེད། གཙོ་བོའི་ཕྱིར་རོ་ཟེར་བ། ད་རེས་ནམ་རྒྱུན་བཞག་སྟངས་དེ་འདྲ་རེད་དེ། ད་རེས་ཕྱིར་མི་འོང་གི་སྤང་བྱའི་གཙོ་བོ་དེ་ཁོང་ཚོ་ལྔ་ཡིན་དུས་སྐབས་ལ་ཨ་ནི་ཁོང་ཚོ་ལྔ་སྤངས་པའི་སྒོ་ནས་ཕྱིར་མི་འོང་བཞག་པ་རེད་ཟེར་བ་རེད། ཅིའི་ཕྱིར་གཙོ་བོ་ཟེར། ག་རེ་བྱས་ནས་སྤང་བྱའི་གཙོ་བོ་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་རྒྱུ་མཚན་དེ་རེད། འགྲོ་བ་ཐ་མའི་རྒྱུ་ཡིན་པ་དང་སྟེ་ཟེར་བ་རེད། འགྲོ་བ་ཐ་མའི་རྒྱུ་ཡིན་པ་དང་སྟེ། འཇིག་ལྟ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་གཉིས། ཐེ་ཚོམ་གསུམ་པོ་དེ། འགྲོ་བ་ཐམས་ཅད་ནང་ལ་སྡུག་ཤོས། ངན་སོང་ལས་ཐར་མི་བཅུག་པར་བྱེད་མཁན་དེ་རེད་ཟེར་བ་རེད། འགྲོ་བ་ཐ་མའི་རྒྱུ་ཟེར། འགྲོ་བ་ཐ་མའི་རྒྱུ། འགྲོ་བ་ཐ་མ་དེ་དེར་ངན་སོང་རེད་བ། དེ་ནས་ འགྲོ་བ་ནང་ནས་སྡུག་ཤོས་དེ་རེད། བྱས་ཙང་ལྟར་འགྲོ་བ་ཐ་མའི་རྒྱུ་ཡིན་པ་དང་སྟེ་འཇིག་ལྟ་དང་གཅིག་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཉིས། ཐེ་ཚོམ་གསུམ་པོ་དེ་འགྲོ་བ་རྣམས་ཀྱི་ནང་ནས་སྡུག་ཤོས་ངན་སོང་ལས་ནམ་ཡང་ཐར་རྒྱུ་མེད་པར་བཟོ་མཁན་དེ་རེད་ཟེར་བ་རེད། ཁམས་ཐ་མའི་རྒྱུ་ཡིན་པ་དང་སྟེ། འདོད་པ་ལ་འདུན་པ་དང་གཅིག་གནོད་སེམས་གཉིས་པོ་དེ་ཁམས་རྣམས་ཀྱི་ནང་ནས་སྡུག་ཤོས་འདོད་ཁམས་ལས་ནམ་ཡང་ཐར་རྒྱུ་མེད་པར་བཟོ་མཁན་དེ་རེད་ཟེར་བ། དེ་འདྲ་ཡིན་ཙང་དེ་ནས་ཁོང་ཚོ་ལྔ་དེ་ཕྱིར་མི་འོང་གི་སྤང་བྱའི་གཙོ་བོ་ལ་བཞག་པ་རེད་ཟེར་བ་རེད། ད་དེ་ནི་དགྲ་བཅོམ་རེད། དགྲ་བཅོམ་ཉིད་ཀྱི་འབྲས་བུ་ལ་ཞུགས་པ་གང་ཟེར་ན། དགྲ་བཅོམ་ཞུགས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། དེ་རེད་བ། དགྲ་བཅོམ་ཞུགས་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཅེས་དྲིས་པ་རེད། ཨ་ནི་ལན་ལ། གང་སྲིད་པའི་རྩེ་མོ་བའི་ཉོན་མོངས་རྣམས་ཀྱི་རྣམ་པ་བརྒྱད་སྤངས་པའི་ལམ་ལ་གནས་པའི་གང་ཟག་པོ་སྟེ། དགྲ་བཅོམ་ཐོབ་པའི་ཆེད་དུ་དེའི་སྤང་བྱ་སྤོང་བཞིན་པའི་གང་ཟག་ལ་ཟེར་གི་རེད་ཟེར་བ་རེད། དགྲ་བཅོམ་པ་གང་ཞེ་ན། འོ་ན་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ཨ་ནི་དེའི་ལན་ལ། གང་སྲིད་པའི་རྩེ་མོའི་ཉོན་མོངས་རྣམ་པ་དགུ་པ་སྤངས་པའི་ལམ་ལ་གནས་པའི་གང་ཟག་པོ་སྟེ་ཟེར་བ་རེད། ད་ཁམས་སྔོན་མ་གཟུགས་ཁམས་དང་གཟུགས་མེད་ཀྱི་འདོད་ཆགས། ཇི་ལྟར་གྲངས་ཀ་གཉིས་བྱས། རྒོད་པ་དང་གསུམ་བྱས། ང་རྒྱལ་དང་བཞི། མ་རིག་པ་དང་ལྔ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་ཐོབ་པའི་གང་ཟག་དེ་ལ་ཟེར་གི་རེད་ཟེར། དགྲ་བཅོམ་ཟེར་ན། ད་ཡང་གང་སྲིད་པའི་རྩེ་མོ་བའི་ཉོན་མོངས་རྣམ་པ་དགུ་པ་སྤངས་པའི་ལམ་ལ་གནས་པའི་གང་ཟག་པོ་སྟེ། ཨ་ནི་གཟུགས་ཁམས་དང་གཟུགས་མེད་ཀྱི་འདོད་ཆགས། གྲངས་ཀ་བརྒྱད་དུ་གཉིས་བྱས། རྒོད་པ་དང་གསུམ་བྱས། ང་རྒྱལ་དང་བཞི། མ་རིག་པ་དང་ལྔ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་པའི་གང་ཟག་དེ་ལ་དགྲ་བཅོམ་ཟེར་གི་རེད་ཟེར་བ་རེད། ཨ་ནི་ད་གིན་ནང་བཞིན་དྲི་བ་རེ་རེ་ཡང་། གང་གི་ཚེ་ཁམས་གསུམ་ན་སྤྱོད་པའི་ཉོན་མོངས་ཐམས་ཅད་སྤངས་པའི་དགྲ་བཅོམ་པར་གྱུར་ན། ཅིའི་ཕྱིར་གོང་མའི་ཆ་དང་མཐུན་པ་ཀུན་ཏུ་སྦྱོར་བ་ལྔ་སྤངས་པའི་དགྲ་བཅོམ་པ་ཞེས་བྱ་ན་སྟེ་ཟེར་བ་རེད། ད་ཡང་ཁོ་གི་དྲི་བ་ད་གིན་ནང་བཞིན་ནམ་རྒྱུན་ཁམས་གསུམ་གྱི་ཉོན་མོངས་ཆ་ཚང་སྤངས་ཚར་བའི་སྒོ་ནས་དགྲ་བཅོམ་ཟེར་ནས་བཞག་གི་ཡོད་རེད་ཟེར། ཡིན་ན་ཡང་ད་རེས་ག་རེ་བྱས་ནས་ཁོ་ཚོ་ལྔ་སྤངས་པའི་སྒོ་ནས་དགྲ་བཅོམ་ཟེར་བཞག་པ་རེད་སྐད་ཆ་དྲིས་པ་རེད། བྱས་ཙང་གང་གི་ཚེ་ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་ཐམས་ཅད་སྤངས་པའི་དགྲ་བཅོམ་པར་གྱུར་ན། ཅིའི་ཕྱིར་གོང་མའི་ཆ་དང་མཐུན་པ་ཀུན་ཏུ་སྦྱོར་བ་རྣམ་པ་ལྔ་སྤངས་པའི་དགྲ་བཅོམ་ཞེས་བྱ་ན་སྟེ། ནམ་རྒྱུན་ཡིན་ན་ཁམས་གསུམ་གྱི་ཉོན་མོངས་ཚང་མ་སྤངས་པའི་སྒོ་ནས་དགྲ་བཅོམ་ཟེར་ནས་བཞག་གི་ཡོད་རེད། ཡིན་ན་ཡང་ད་རེས་ག་རེ་བྱས་ནས་ཁོ་ཚོ་ལྔ་སྤངས་པའི་སྒོ་ནས་དགྲ་བཅོམ་ཟེར་བཞག་པ་རེད་དྲིས་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་གཙོ་བོའི་ཕྱིར་རོ་སྟེ། ཁོ་ཚོ་ལྔ་པོ་དེ་ནས་དགྲ་བཅོམ་པའི་སྤང་བྱའི་གཙོ་བོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་བཞག་པ་རེད་ཟེར་བ་རེད། ཅིའི་ཕྱིར་གཙོ་བོ་འདུ་ཤེས་ན་ག་རེ་བྱས་ནས་སྤང་བྱའི་གཙོ་བོ་རེད་ཟེར་བ་ཡིན་ན། ཨ་ནི་ལན་ལ་གོང་མ་ཉེ་བར་ལེན་པའི་རྒྱུ་ཡིན་པ་དང་གོང་མ་ཡོངས་སུ་མི་གཏོང་བའི་རྒྱུ་ཡིན་པའི་ཕྱིར་རོ་སྟེ་ཟེར་བ། ད་གཟུགས་ཁམས་ཀྱི་འདོད་ཆགས་དང་། གཟུགས་ཁམས་ཀྱི་འདོད་ཆགས་དང་། ད་གོང་མ་ཉེ་བར་ལེན་པའི་རྒྱུ་ཡིན་པ་དང་སྟེ། གཟུགས་ཁམས་དང་གཟུགས་མེད་ཀྱི་འདོད་ཆགས་གཉིས་པོ་དེ། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ལས་སྐྱེ་བ་ལེན་པའི་རྒྱུ་རེད་ཟེར་བ་རེད། དེ་ནས་གོང་མ་ཡོངས་སུ་མི་གཏོང་བའི་ཕྱིར་རོ་སྟེ། རྒོད་པ་དང་གཅིག་ང་རྒྱལ་དང་གཉིས། མ་རིག་པ་གསུམ་པོ་དེ་ཁམས་གོང་མ་བློས་རྩ་བ་ནས་གཏོང་མི་བཅུག་མཁན་དེ་རེད་ཟེར་བ་རེད། བྱས་ཙང་དགྲ་བཅོམ་གྱི་སྤང་བྱའི་གཙོ་བོ་དེ་ཁོ་ཚོ་ལྔ་བཞག་པ་རེད་ཟེར། གོང་མ་ཉེ་བར་ལེན་པའི་རྒྱུ་ཡིན་པ་དང་ཟེར་ཏེ། ཁམས་གོང་མའི་འདོད་ཆགས་དང་གཟུགས་ཁམས་དང་གཟུགས་མེད་ཀྱི་འདོད་ཆགས་དེ་གཟུགས་ཁམས་གཟུགས་མེད་ལ་སྐྱེ་བཅུག་མཁན་དེ་རེད། གོང་མ་ཡོངས་སུ་མི་གཏོང་བའི་རྒྱུ་ཡིན་པའི་ཕྱིར་ཟེར་ན། རྒོད་པ་དང་གཅིག་ང་རྒྱལ་དང་གཉིས། མ་རིག་པ་གསུམ་པོ་དེ་ཁམས་གོང་མ་ནམ་ཡང་བློས་གཏོང་མི་བཅུག་མཁན་དེ་ཡིན་ཙང་། ཁོ་ཚོ་ལྔ་པོ་དེ་དགྲ་བཅོམ་གྱི་སྤང་བྱའི་གཙོ་བོ་ཡིན་ཟེར་བ་རེད། ད་དེ་ནི་རེ་ལྟར་མཐོང་ན་སྲིད་པ་ལན་བདུན་པ། རེ་ལྟར་སྲིད་པ་ལེན་ཟེར་ན། འཁོར་བའི་སྐྱེ་བ་ད་དུང་ལན་བདུན་དགོས། འཁོར་བའི་སྐྱེ་བ་ད་དུང་ཚར་བདུན་ལེན་དགོས་མཁན་གྱི་རྒྱུན་ཞུགས་ལ་ཟེར་གྱི་ཡོད། རེ་ལྟར་མཐོང་ན་སྲིད་པ་ལན་བདུན་པ་གང་ཞེ་ན་སྟེ། འཁོར་བའི་སྐྱེ་བ་ད་དུང་ཚར་དགུ། ཚར་བདུན་ལེན་དགོས་མཁན་གྱི་རྒྱུན་ཞུགས་ལ། ཨ་ནི་རེ་ལྟར་མཐོང་ན་སྲིད་པ་ལན་བདུན་པ་ཟེར་བ་རེད། བྱས་ཙང་རེ་ལྟར་མཐོང་ན་སྲིད་པ་ལན་བདུན་པ་གང་ཞེ་ན་སྟེ། འཁོར་བའི་སྐྱེ་བ་ད་དུང་བདུན་ལེན་དགོས་མཁན་གྱི་རྒྱུན་ཞུགས་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲི་བ་དེ་ལ། ཨ་ནི་རྒྱུན་དུ་ཞུགས་པའི་གང་ཟག་ཉིད་ལྷ་དང་མི་རྣམས་ཀྱི་ནང་དུ་ལན་བདུན་ཡན་ཆད་དུ་སྲིད་པ་འཁོར་བར་བྱས་ནས། གང་སྡུག་བསྔལ་གྱི་ཐ་མ་ཐོབ་པའོ་སྟེ་ཟེར་བ་རེད། ད་སྟེ། ད་ལྟ་འཕགས་པ་རྒྱུན་ཞུགས་ཡིན་མཁན། མ་འོངས་པ་ན་འདོད་ཁམས་ཀྱི་ལྷ་དང་མི་གང་རུང་གཅིག་ཏུ་སྐྱེ་བ་ཚར་བདུན་བླངས་ནས་ དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་རི་ལྟར་མཐོ་ན་སྲིད་པ་ལན་བདུན་པ་ཟེར་གྱི་རེད་ཟེར་བ་རེད། ད་རི་ལྟར་མཐོ་སྲིད་པ་ལན་བདུན་པ་ཟེར་ན་དེ་རེད་བ། ད་ལྟ་འཕགས་པ་རྒྱུན་ཞུགས་ཡིན་མཁན། མ་འོངས་པ་ན་འདོད་ཁམས་ཀྱི་ལྷ་དང་མི་གང་རུང་གཅིག་ཏུ་སྐྱེ་བ་ལན་བདུན་བླངས་ནས་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་ཟེར་བ་ཡིན་ཟེར་བ། ཨ་ནི་རིགས་ནས་རིགས་སུ་སྐྱེ་བ་གང་ཞེ་ན་སྟེ། རྒྱུན་ཞུགས་རིགས་ནས་རིགས་སྐྱེ་ཟེར་བ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་དེ་ལ་ལན་ལ་ལྷ་དང་མི་རྣམས་ཀྱི་ནང་དུ་རིགས་ནས་རིགས་སུ་སོང་ནས་སྡུག་བསྔལ་གང་སྡུག་བསྔལ་གྱི་ཐ་མ་ཐོབ་པའོ་སྟེ། དེ་ནས་ད་ལྟ་འདོད་པའི་སྒོམ་སྤང་སྐོར་ལྔ་པ་སྤངས་མ་ཚར་བའི་རྒྱུན་ཞུགས་ཡིན་མཁན། མ་འོངས་པ་ན་འདོད་ཁམས་ཀྱི་ལྷ་དང་མི་གང་རུང་གཅིག་ཏུ་སྐྱེ་བ་བླངས། སྐྱེ་བ་བླངས་སྟངས་དེ་ཡང་ཡང་ན་མི་ནས་མིར་ཚར་གཉིས་སྐྱེ། ཡང་ན་ལྷ་ནས་ལྷར་ཚར་གཉིས་སྐྱེ། དེ་ནས་སྐྱེ་བ་གསུམ་པ་ལ་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་རིགས་ནས་རིགས་སྐྱེ་ཟེར་གྱི་རེད་ཟེར་བ་རེད། ད་རིགས་ནས་རིགས་སུ་སྐྱེ་བ་གང་ཞེ་ན། རྒྱུན་ཞུགས་རིགས་ནས་རིགས་སྐྱེ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་ལན་ལ། དེ་ནས་ལྷ་དང་མི་རྣམས་ཀྱི་ནང་དུ་རིགས་ནས་རིགས་སུ་སོང་ནས་གང་སྡུག་བསྔལ་གྱི་ཐ་མ་ཐོབ་པའོ་སྟེ། ད་ལྟ་འདོད་པའི་སྒོམ་སྤང་ལྔ་པ་སྤངས་མ་ཚར་བའི་རྒྱུན་ཞུགས་ཡིན་མཁན། མ་འོངས་པ་ན་འདོད་ཁམས་ཀྱི་ལྷ་དང་མི་གང་རུང་དུ་སྐྱེ་བ་བླངས། སྐྱེ་བ་བླངས་སྟངས་དེ་ཡང་། དེ་ནས་ཡང་ན་མི་ནས་མིར་སྐྱེ་བ་ཚར་གཉིས་བླངས། ཡང་ན་ལྷ་ནས་ལྷར་སྐྱེ་བ་ཚར་གཉིས་བླངས། དེ་ནས་སྐྱེ་བ་གསུམ་པ་ལ་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་ཨ་ནི་རིགས་ནས་རིགས་སྐྱེ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་བར་ཆད་གཅིག་པ། བར་ཆད་གཅིག་པ་ཟེར་ན་ཕྱིར་འོང་བར་ཆད་གཅིག་པ་རེད། ཕྱིར་འོང་བར་ཆད་གཅིག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་གཅིག་ཕྱིར་འོང་བ་ལྷ་རྣམས་ཀྱི་ནང་དུ་གང་སྡུག་བསྔལ་ཐ་མ་ཐོབ་པའོ་སྟེ་ཟེར་བ་རེད། སྟེ། དེ་རེད་བ་ག་སོ། ད་ལྟ་འདོད་པའི་སྒོམ་སྤང་སྐོར་དགུ་པ་སྤངས་མ་ཚར་བའི་ཕྱིར་འོང་ཡིན་མཁན། མ་འོངས་པ་ན་འདོད་ཁམས་སུ་སྐྱེ་བ་ཚར་གཅིག་བླངས་ནས་དེའི་ཕྱི་མ་ལ་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་བར་ཆད་གཅིག་པ་ཟེར་གྱི་ཡིན་ཟེར། དེ་ལ་ལན་གཅིག་ཕྱིར་འོང་ལྷ་དང་མི་རྣམས་ཀྱི་ཡོད་ཟེར་ན་ཡོད་ཟེར་བ་དེ་ཡིན་ན་ད་ད་ལྟ་བཞག་ཡོད་ཁྱད་པར་མི་འདུག་ལན་གཅིག་ཕྱིར་འོང་བ་ལྷ་རྣམས་ཀྱི་ནང་ཉིད་དུ་གང་སྡུག་བསྔལ་གྱི་ཐ་མ་ཐོབ་པའོ་སྟེ་ཟེར་བ་ད་བསྡོམས་ན་ད་ལྟ་འདོད་པའི་སྒོམ་སྤང་སྐོར་ལྔ་པ་སྤངས་མ་ཚར་བའི་རྒྱུན་ཞུགས་ཡིན་མཁན། མ་འོངས་པ་ན་འདོད་ཁམས་ཀྱི་ལྷ་ཡང་ན་མི་གང་རུང་ཞིག་ཏུ་ད་སྐྱེ་བ་བླངས་ནས་དེའི་ཕྱི་མ་ལ་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་ཨ་ནི་བར་ཆད་གཅིག་པ་ཟེར་གྱི་རེད་ཟེར། བར་ཆད་གཅིག་པ། འོ་བྱས་ཙང་བར་ཆད་ཅིག་ད་ཕྱིར་འོང་བར་ཆད་གཅིག་པ་ཟེར། ཕྱིར་འོང་བར་ཆད་གཅིག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་གཅིག་ཕྱིར་འོང་བ་ལྷ་རྣམས་ཀྱི་ནང་དུ་ནང་ཉིད་དུ་གང་སྡུག་བསྔལ་ཐ་མ་ཐོབ་པ་སྟེ། ད་ལྟ་འདོད་པའི་སྒོམ་སྤང་། ད་ལྟ་འདོད་པའི་དེ་རེད་བ། ད་ལྟ་འདོད་པའི་སྒོམ་སྤང་སྐོར་དགུ་པ་ཆུང་ངུའི་ཆུང་ངུ་དེ་སྤངས་མ་ཚར་བའི་ཕྱིར་འོང་ཡིན་མཁན། མ་འོངས་པ་ན་འདོད་ཁམས་སུ་ཨ་ནི་སྐྱེ་བ་ཚར་གཅིག་བླངས་ནས་དེའི་ཕྱི་མ་ལ་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་བར་ཆད་གཅིག་པ་ཟེར་གྱི་ཡིན་ཟེར་བ་རེད། ད་བར་མ་དོར་ཡོངས་སུ་མྱ་ངན་ལས་འདས་པ་ཟེར་དུས་གཟུགས་ཀྱི་བར་དོ་ལ་དགྲ་བཅོམ་ཐོབ་འགྲོ་མཁན་ཕྱིར་མི་འོང་དེ་རེད། བར་མ་དོར་ཡོངས་སུ་མྱ་ངན་ལས་འདས་པ་གང་ཞེ་ན་སྟེ། དེ་ནས་གཟུགས་ཀྱི་བར་དོ་ལ་སྐྱེ་བ་བླངས་ནས་དགྲ་བཅོམ། མ་འོངས་པ་ན་གཟུགས་ཀྱི་བར་དོ་ལ་སྐྱེ་བ་བླངས་ནས་དགྲ་བཅོམ་ཐོབ་འགྲོ་མཁན་གྱི་ཕྱིར་མི་འོང་དེ་གི་མཚན་ཉིད་ག་རེ་ཡིན་ཟེར་བ་རེད། ད་ལྟ་འདོད་ཁམས་ལ་ཡོད་རེད། ད་ལྟ་འདོད་ཁམས་ལ་ཡོད་མཁན་ཕྱིར་མི་འོང་། མ་འོངས་པ་ན་གཟུགས་ཁམས་ཀྱི་བར་དོ་ལ་སྐྱེ་བ་བླངས་ནས་དགྲ་བཅོམ་ཐོབ་འགྲོ་མཁན་གྱི་དེའི་མཚན་ཉིད་ག་རེ་ཡིན་ཟེར་གྱི་འདུག་དེ་འདི་ལ་ལང་དུས་དེ་ནས་སྐྱེ་བའི་ཀུན་ཏུ་སྦྱོར་བ་སྤངས་ན་མངོན་པར་སྒྲུབ་པའི་ཀུན་ཏུ་སྦྱོར་བར་མ་སྤངས་པ་དེ་བར་མ་དོར་སྲིད་པ་མངོན་པར་སྒྲུབ་པ་ན་གང་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་ཐ་མ་ཐོབ་པ་དང་། བར་མ་དོར་སྲིད་པ་ད་འདིར་ཡོང་། དེ་ནས་སྐྱེ་བའི་ཀུན་ཏུ་སྦྱོར་བ་ནི་སྤངས་ལ། མངོན་པར་སྒྲུབ་པའི་ཀུན་ཏུ་སྦྱོར་མ་སྤངས་པ་དེ། བར་མ་དོར་སྲིད་པ་སྒྲུབ་པ་ན། གང་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་ཐ་མ་ཐོབ་པ་དང་། བར་མ་དོར་སྲིད་པ་མངོན་པར་སྒྲུབ་པ་སྐྱེ་བའི་སྲིད་པ་མི་སེམས་པ་ཉིད་གང་ལམ་མངོན་དུ་བྱས་ནས་སྡུག་བསྔལ་ཐ་མ་ཐོབ་པ་དང་། སྡུག་བསྔལ་གྱི་ཐ་མ་ཐོབ་པ་དང་། མངོན་པར་བསམས་ནས་སྐྱེ་བའི་སྲིད་པ་མངོན་པར་འཇུག་སྟེ་སྐྱེ་བའི་སྲིད་པ་ནི་མ་ཐོབ་པ་ན་ ལམ་ལྔ་མངོན་དུ་བྱས་ནས་སྡུག་བསྔལ་གྱི་ཐ་མ་ཐོབ་པའོ་སྟེ་ཟེར། འདི་བར་སྡོམ་ན་འགྲིག་སྟེ། དེ་ནས་འདི་རེད་ད། དེ་ནས་ག་སོ་རེད། ད་ལྟ་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ཡིན་མཁན་ཟེར་དགོས་རེད། གཟུགས་སུ་ཉེར་འགྲོ་ཟེར་དེ་བློ་ལ་བཞག་དགོས་རེད། ད་ལྟ་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ཡིན་མཁན། མ་འོངས་པ་ན་གཟུགས་ཀྱི་བར་དོ་ལ་སྐྱེ་བ་བླངས་ནས། དེ་ནས་ག་སོ་གཟུགས་ཀྱི་བར་དོ་ལ་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་བར་མ་དོར་ཡོངས་སུ་མྱ་ངན་ལས་འདས་པའི་ཕྱིར་མི་འོང་ཟེར་བ་ཡིན་ཟེར་དགོས་རེད། རྩ་བ་འདི་ཟིན་དགོས་རེད། ད་ལྟ་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ཡིན་མཁན། ཡིན་ན་ཡང་མ་འོངས་པ་ན་གཟུགས་ཀྱི་བར་དོ་ལ་སྐྱེ་བ་བླངས་ནས་ཨ་ནི་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་ཟེར་བ་ཡིན་ཟེར་བ་རེད། ད་དེ་ལ་རིགས་མ་འདྲ་བ་གསུམ་ཡོད་རེད། དབང་པོ་རྣོན་པོ། འབྲིང་། རྟུལ་པོ་དང་གསུམ་ཡོད་རེད། ད་དབང་པོ་རྣོན་པོ་དེ་གིས་བར་དོ་གི་ཚེ་སྟོད་ལ་བར་དོའི་སྐྱེ་བ་བླངས་པའི་ཚེ་སྟོད་ལ་དགྲ་བཅོམ་ཐོབ་འགྲོ་གི་རེད། དབང་པོ་འབྲིང་པོ་དེ་བར་དོའི་ཚེ་དཀྱིལ་ལ་དགྲ་བཅོམ་ཐོབ་འགྲོ་གི་རེད། དབང་པོ་རྟུལ་པོ་དེ་གིས་བར་དོའི་ཚེ་སྨད་ལ་དགྲ་བཅོམ་ཐོབ་འགྲོ་གི་རེད་ཟེར་གི་རེད། འོ་འདི་ཤེས་རེད། ད་གཟུགས་སུ་ཉེར་འགྲོ་ཟེར་ན་ག་འདྲ་ཅིག་གི་ཟེར་གི་རེད་ཟེར་ན། གཟུགས་སུ་ཉེར་འགྲོ་ཟེར་ན་ད་འདི་སྐབས་ཐོག་གོ་ཡ་དེ་རེད། གཟུགས་སུ་ཉེར་འགྲོ། གཟུགས་སུ་ཉེར་འགྲོ་ཟེར་ན་ད་ལྟ་འདོད་ཁམས་ཀྱི་རྟེན་ཅན་གྱི་ཕྱིར་མི་འོང་ཡིན་པ་ལ་མ་འོངས་པ་ན། ཡང་ན་གཟུགས་ཁམས་སུ་སྐྱེ་བ་ལེན་མཁན། ཡང་ན་གཟུགས་ཁམས་ཀྱི་བར་དོ་ལ་སྐྱེ་བ་ལེན་མཁན་ཕྱིར་མི་འོང་དེ་ལ་ཨ་ནི་གཟུགས་སུ་ཉེར་འགྲོ་ཟེར་གི་རེད། ད་གཟུགས་སུ་ཉེར་འགྲོ་བྱས་གཟུགས་སུ་ཉེར་འགྲོའི་སྟེང་དུ་ཨ་ནི་ད་ལྟ་བར་དོ་ཡོང་གི་ཡོད་རེད། ད་གཟུགས་སུ་ཉེར་འགྲོ་ཟེར་ན་ག་འདྲ་རེད་ཟེར་ན། ད་ལྟ་འདོད་ཁམས་ཀྱི་རྟེན་ཅན་གྱི་ཕྱིར་མི་འོང་ཡིན་མཁན། མ་འོངས་པ་ན་ཡང་ན་གཟུགས་སུ་སྐྱེ་བ་བླངས་པ། ཡང་ན་གཟུགས་ཀྱི་བར་དོ་ལ་སྐྱེ་བ་ལེན་མཁན་དེ་ལ་ཟེར་གྱི་ཡོད་ཟེར་གྱི་རེད། ད་ནི་ང་ཚོ་ཁྱེར་ཡོང་ཡ་དེ་གཟུགས་ཀྱི་བར་དོ་ལ་སྐྱེ་བ། ད་དེ་གཉིས་ཡོད་རེད་བ། གཟུགས་སུ། བྱས་ཙང་ད་བར་དོ་ཟེར་དེ་ག་འདྲ་རེད་ཟེར། ད་ལྟ་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་ཡིན་མཁན། ཡིན་ན་ཡང་མ་འོངས་པ་ན་གཟུགས་ཁམས་ཀྱི་བར་དོ་ལ་སྐྱེ་བ་བླངས་ནས་དགྲ་བཅོམ་ཐོབ་འགྲོ་མཁན་དེ་ལ་ཟེར་བ་ཡིན་ཟེར་བ། དེ་ནི་བར་མ་དོ་ཡོངས་སུ་མྱ་ངན་ལས་འདས་པ། ད་དེ་ལ་ད་དེ་འདྲའི་དེ་ལ་དབང་པོ་རྣོན་པོ་རྟུལ་པོ། དེ་འདྲའི་གི་ད་དེ་འདྲའི་གི་དེ་འདྲའི་དེ་དབང་པོ་རྣོན་པོ་འབྲིང་པོ་རྟུལ་པོ་གསུམ་ཡོད་རེད། ཨ་ནི་དབང་པོ་རྣོན་པོ་ཡིན་མཁན་དེ་བར་དོའི་གཟུགས་ཀྱི་བར་དོའི་ཚེ་སྟོད་ལ་དགྲ་བཅོམ་ཐོབ་ཀྱི་ཡོད་རེད། དབང་པོ་འབྲིང་མཁན་ཡིན་མཁན་དེ་བར་དོའི་ཚེ་དཀྱིལ་ལ་དགྲ་བཅོམ་ཐོབ་འགྲོ་གི་ཡོད་རེད། དབང་པོ་རྟུལ་པོ་ཡིན་མཁན་དེ་བར་དོའི་ཚེ་སྨད་ལ་དགྲ་བཅོམ་ཐོབ་འགྲོ་གི་ཡོད་ཟེར་གྱི་རེད། ལགས་སོ།